ཧ་ལོ་རྣམ་པ་ཚོ། ཉིན་གུང་བདེ་ལེགས། ང་རོ་མིང་ཇེམ་སི་ལབ་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ང་ཉིན་གུང་ཆུ་ཚོད་དང་པོ་ད་ལྟ་ང་ཁོང་ཚོ་ད་ལྟ་ཅོ་ལགས་ཡོད། ད་ལྟ་མིག་གཤག་བཅོས་བཏང་མཁན་འོ་རྩར་འགྲོ་ཡི་ཡིན། མཉམ་དུ་རེད་བ། ཨ་ཅག་ཅིག་ཐུག་རེད་བ། ཡིན་ད་མེད་མདོག་ཏུ་ཅོ་ལགས་ལ་ང་ཧང་གོ་ཞིག་སྤྲད་སྙིང་བྲོ་སོང་། ཧང་གོ་དེ་ཨེ་ཌི་ཌཱས་ག་ཅིག་རེད། ཊེ་ཀིང་ཧང་གོ་ཡོད། ཉི་མ་ང་ཨ་ཁུ་བླ་མ་བསོད་ནམས་ཀྱིས་སྤྲད་སོང་། ཨ་ནི་འོ་འདི་ངེད་ཀྱིས་ཁོ་རང་ཅོ་ལགས་ལ་སྤྲད་འོ་བསམས། སྙིང་རྗེ། ད་ཁོ་རང་མིག་གཤག་བཅོས་བཏང་ཡ་ར། ངས་བསམས་ཀྱི་མི་དཀའ་ངལ་ཡོད་མཁན་ཅིག་ལ་ཡ། ཌེ་ཕི་ནེ་ཊི་ལི་ཁ་ར་བར་སོ་སོ་སེམས་པ་ཅིག་ཆགས་ཡི་ད། སོ་སོ་སྐྱིད་པོ་བྱས་བསྡད་ད་ར། མི་གཞན་ལ་བསམ་བློ་བཏང་ན་ཧང་གོ་ཡག་པོ་ཅིག་སྤྲད་འོ་བསམས་སོང་ཡ། ཨ་ནི་ཧང་གོ་དེ་འདི་རེད། ཨེ་ཌི་ཌཱས་ག་ཅིག་ཡ། ཨར་ཊེག་ག་ཅིག་ཧང་གོ་རེད། ཧང་གོ་དཔེ་ཡག་པོ་རེད་ད། འདི་ང་ཉི་མ་ཨ་ཁུ་སྤྲད་རྒྱུ་རེད་ཡ། ཨེ་ཌི་ཌཱས་ག་ཅིག་དཔེ་བདེ་བོ་རེད་ཡ། ཡར་མར་འགྲོ་དུས་མཉམ་དུ་རེད་བ། ཨ་ནི་ཁ་སང་ཌོ་ནེ་ཤན་སླེབས་རྒྱུ་ཏིས་ཅིག་ངས་རོབ་ཙམ་ཅིག་ཁོང་ཚོར་འགྲེལ་བཤད་རྒྱག་ཤོག་བསམ་སོང་ཡ། ཁ་སང་འོ་ད་སབ་སི་ཀ་རའི་བར་ཅིག་གི་ཕོན་སླེབས་སོང་། ཨེ་འདྲ་ལབ་ཡི་འདུག་གི། ཡང་ད་འདི་ཤ་ཌོག་ཊར་ལགས་འགྲོ་ཅིག་རེད་ཤག་ཨེ་འདྲ་ལབ་སི་གི། ད་མེན་མིག་གཤག་བཅོས་བཏང་བ་ཡིན་ན་ཡག་ཤོས་དེ་བཏང་ཤག་ཤོག་ལབ་སོང་། པེ་ཤ་ལག་པ་ལ་ལྷག་མ་ལྷག་ད་རྗེས་ཀ་སྐད་ཆ་རེད། མེན་རྡོག་རྡོག་དེ་མིག་གཤག་བཅོས་བཏང་ན་ཡག་ཤོས་དེ་བཏང་དགོས་རེད་ལབ་སོང་། གནམ་གཤིས་དཔེ་གྲང་མོ་འདུག་ཧི་མ་ཅལ་ག་ཅིག་ཡོད། ད་ནང་དམིགས་བསལ་གྱི་མ་ན་ལི་སའིཌ། ཆར་པ་རྒྱག་བྱས་ཡོད། ཁོང་ཚོ་ཆུ་དུ་གཙང་མ་གང་འགྲོ་རེད་ཤག་ད་ད་ལྟ་ངའི་དགོན་པ་ནས་ད་ལྟ་ཁོང་ཚོ་ཅོ་ལགས་དེ་བསྡད་ས་དེ་ཨོལ་མོ་སི་ལའིཀ་ཀི་ལོ་མི་ཊར་ཞེ་དྲག་ཡོད་མ་རེད། ལྔ་དྲུག་ཙམ་ཞིག་ང་ཐོན་འགྲོ་གི་ཡོད། ཨ་ནི་མི་མང་གི་རྒྱབ་སྐྱོར་དེ་ཚོ་ཧང་སང་ཡག་པོ་གནང་གི་འདུག་བ། པེ་ཊྲོལ་ཅིག་བླུག་ག་སླེབས་བསྡད་ཡོད། པེ་ཊྲོལ་ཅིག་བླུག་ངས་བྱས་དེ་མའི་ལེཇ་ཡོད་ཡག་པོ་སྤྲད་ཀྱི་འདུག་ར། སྦག་སྦག་དེ་སྦག་སྦག་ཉོས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ང་རང་དཀའ་ལས་རྒྱག་ནས་ཉོས་ཡིན་ར། དཀའ་ལས་རྒྱག་ན་ད་དཀོན་མཆོག་གསུམ། ག་རི་སྦག་སྦག་ཕར་བཞག་ག་རི་མོ་ཊ་ད་ག་རེ་ཉོས་ན་ཉོ་ཐུབ་ཀྱི་རེད་ད། སོ་སོ་ལའིཕ་ནང་ག་རེ་བྱེད་ན་བྱེད་ཐུབ་ཀྱི་རེད་ད། འདི་ད་ངས་སི་ཊར་ཊིང་རེད། ད་ལྟ་འདི་བའིཀ་རོ། རྗེས་ག་རི་འདི་ནས་ཊྲིབ་འགྲོ་ཝོལ་ཝའིཌ། ང་ད་གཞས་བཏང་ཡ་དགོས་ཡོད། རང་ཚོ་ཚང་མ་ཧ་གོ་གི་ཡོད་རེད། འོ་བྱས་ནས་ང་གཞས་ཅིག་བཏང་ཡ་འགྲོ་ཟེར། ལམ་ཁ་ང་འགྲོ་འགྲོ་ཡོད། གཞས་བཏང་ཡ་ཡོད་དགོས་ཡོད། གཞན་པ་ཉོབ་ཏོ་ཚ་བོ་ཞིག་འདུག་ཡ། नज़रों से नज़र मिली तो जन्नत सी महकी फ़िज़ाएं रब। ང་དེ་སླེབས་འདི་རོ། ཨ་ཁུ་ནང་ལ་ཡོད། ཁྱི་མང་ཞིག་འདུག་རོ། དེ་ལ་ཁྱི་ལ་ང་ཞེད་ཞིག་ག་བ་ག་ས་ཁྱི་རེད་ད་འགྲོ་བིལ་ད། གོ་རྒན་པས། ཤོར་རེད། འགྲོ་ཟེར། གའི་སི་ད་ད་ལྟ་ང་དེ་ལན་ཆི་བྷི་རེག་ཡིན་པ། ཀའི་སི་དགོན་པ་ནས་ང་དེ་ཁོ་རང་ཨ་ཁུ་ལ་ཐུག་པ་སླེབས་ཡིན་རོ། ཡིན་ནའི་མེན་གཙོ་བོ་དེ་ང་ལས་ཀ་གཙོ་བོ་དེ་འདི་ཡིན་པ། དེ་ང་ཉི་མ་ལ་ཧང་གོ་ཅིག་ཡོད་རོ། ཧང་གོ་དེ་ང་བེད་སྤྱོད་ཞེ་དྲག་བཏང་མེད། ཡང་ད་རི་ག་ལ་ཟ་འདོད་དུས་སྐབས་སུ་ཡོད་རེད། ཉི་མ་ང་བླ་མ་ཅིག་སྤྲད་ཡོད་ར། རྔན་པ་ཡོད། འདི་ང་རང་བེད་སྤྱོད་མ་བཏང་བཞག་བྱས་ན་ཆོ་མི་འདུག་འོ་བྱས་ནས་ད་ང་ཁོ་སྙིང་རྗེ། ང་ངའི་པཱ་ལགས་འོ་ཚོ་ལོ་ཚད་འདྲ་བོ་རེད་དོ། ཨ་ནི་དཔེ་དགའ་བོ་བྱུང་སོང་། ཁ་སང་ཐུག་སོང་སྙིང་རྗེ། མི་ཉམ་ཆུང་རེད། ཡིན་ན་གཅིག་སྤྲད་སྙིང་བྲོ་སོང་ད། ད་ང་རང་ད་གཅིག་པ་འདྲ་བོ་རེད། ད་ཉམ་ཆུང་ལབ་ན་ཡ་ད་ང་ཚོ་ཨེ་འདྲའི་ཕྱིན་ནས་ད་ཡར་སླེབས་རྒྱུ་རེད་ད་ཚང་མ། འོ་བྱས་ནས་ཧང་གོ་ཅིག་ཡོད་རོ། ཧང་གོ་འདི་ཨེ་ཌི་ཌཱས་ག་ཅིག་རེད། ཊེ་རེག་སི་ག་ཅིག་ཡོད། ཡ་ཛ་ཡ་རེད། ཡག་པོ་ཡོད། དེ་འདི་ངས་ཁོ་རང་ལ་རྔན་པ་ཅིག་ཡིན། ཨ་ནི་མཉམ་དུ་རོ། ད་ང་དེ་རིང་ག་རེ་ལབ་དགོས་བསམ་བསྡད་ཡོད་ན། ཁ་སང་ད་ང་ཚོའི་ཡུ་ཊུབ་བཟོས་རེད་རོ། ད་ཁོ་གཤག་བཅོས་བཏང་ཡ་འདུག་ར། མིག་གཤག་བཅོས་བཏང་ཡ་དེ། འོ་འདི་སྐོར་ཏིས་ཅིག་ངས་རོབ་ཙམ་ཅིག་ལབ་དགོས་ར། ད་ང་ཚོའི་གི་སྨན་ཁང་ལ་ཁ་སང་སྟོན་ཁ་འགྲོ་དུས་སྐབས་སུ་སྨན་ཁང་ལ་ག་ལ་ལབ་ན། 20000་ཆེ་བ་བི་ཡོད། 15་ཆེ་བ་ཡོད། 30་ཆེ་བ་བི་ཡོད་ལབ་ལ་རེད་ཡོ། 8000་འདི་ཁེ་ཤོས་དེ་རེད་ཤག་གཤག་བཅོས་བཏང་ཡ་ནང་ལ་ཡོ། ང་ཚོ་ཁ་སང་ཡུ་ཊུབ་བཟོས་ནས་བྱས་ནས་ང་ཚོའི་པེ་ཤ་སློང་ཡོད་མ་རེད་ད། རྩ་བ་ཉིད་ནས་ཡོ། ང་ཚོ་འདི་གཅིག་པུ་ལ་རེད་ཀྱི་ཟུར་ལ་ཁྱེད་རང་ཚོ་ཕོ་ལོ་ལ་ཏིས་རོགས་པ་རོགས་བྱེད་དགོས་ན་བྱེད་ན་འགྲིག་གི་རེད་ལ། ཡིན་ན་ཡང་མིག་གཤག་བཅོས་བཏང་ཡ་སྒོར་མོ་8000་ཙམ་ཁོང་ཚོ་ལབ་རྒྱུ་དེ་ང་ཚོའི་ཐབས་ཤེས་བཏང་གི་ང་བཏང་གི་ཡིན་ལ། ང་མཉམ་དུ་ཨ་ཕྱི་ལོ་མ་སྒོར་མོ་3000་སྤྲད་འོ་ལ། འོ་དེ་གཅིག་པུ་ལ་སྐད་ཆ། ང་ཚོས་སློང་ཡོད་མ་རེད་ད། ཡིན་ན་ཡང་ད་མི་གི་བརྙན་ཐུང་བཏང་ཡོད་ཙང་ནི་རོགས་པ་བྱེད་ཀྱི་ཡིན་ལ་རེད་ད། རོགས་པ་བྱས་ནས་མི་དེ་ཚོ་ཁ་ཤས་ཅིག་གིས་ད་ང་ལ་པེ་ཤ་ཡང་འདི་བསྐུར་གྱི་ཡིན་ལ་རེད་ཡོ། ཨེ་འདྲ་རོགས་ལ་དེ་སྐབས་སུ་ཁ་ཤས་ཁ་ཤས་ཀྱིས་ཝེ་སི་ཊརན་ཡུ་ནི་ཡན་བཏང་ཤག་ཁ་ཤས་ཁ་ཤས་ཀྱིས་པེ་ཤ་རྗེས་ལ་བཏང་གི་ཡིན་ལ་བསྡད་འདུག་ད། ཡིན་ནའི་རོབ་ཙམ་ཅིག་བཤད་ན་34%་35་རུ་ཞིག་ད་འདུག་རོ། ཨ་ནི་འདི་རྗེས་ལ་བི་ཡང་བསྐུར་མཁན་བྱུང་ཡོད་རེད། ཨ་ནི་འོ་འདི་ཚོ་ངས་ག་ལེ་ག་ལེ་བྲིས་དགོས་རོ། ཨ་ནི་མེན་གཙོ་བོ་དེ་ཁོ་བ་ཅིག་མིག་གཤག་བཅོས་བཏང་ཡ་གཙོ་བོ་ཅིག་ཡོད་ར། འོ་འདི་ག་རེ་ལབ་ན། འོ་འདི་ཅོ་འཕྲིན་ལས་ཆོས་འཕེལ་ལབ་ཅོ་ཨ་རི་ནས་ཡོད། ཁོ་རང་གིས་ཁ་སང་ང་ལ་ལབ་སོང་གི་གཤག་བཅོས་བཏང་ཡ་པུ་ར་སྤྲད་དགོས་ཡོད་ན་འདི་ང་སྤྲད་ཀྱི་ཡིན་ཟེར་རོ། ཨེ་འདྲ་སྤྲད་དགོས་ཡིན་ན་ཁོ་རང་ལག་པ་ལ་སྒོར་མོ་ཁྲི་གསུམ་བཞི་ཅིག་ལྷག་གི་རེད། ཨ་ནི་འོ་འདི་ང་ཁོ་རང་བེང་ནང་བླུགས་བཞག་གི་ཡིན། ཨ་ནི་ཅོ་འཕྲིན་ལས་ཆོས་འཕེལ་ཡང་ང་50%སྤྲད་དགོས་སུ་ཡོད། ཨ་ནི་50ཅིག་ཁྱེད་རང་ཚོ་ཉོས་ནས་འདི་ཌོ་ནེ་ཤན་གྱི་སྤྲད་རོགས་བྱེད་ལབ་ན། ཨ་ནི་ཁོ་རང་ཚོ་པེ་ཤ་ཏོག་ཙམ་ཉུང་རུ་འགྲོ་གི་རེད་ཡ། བེང་ནང་ལ་ཡ། ཡིན་ན་ཡང་ད་ལྟ་བར་དུ་སྐད་ཆ་བྱུང་ཡ་ལ། ཅོ་འཕྲིན་ལས་ཆོས་འཕེལ་གྱིས་ང་ཕུལ་པེ་ཤ་བཏང་གི་ཡིན་ལབ་ཡོད་འདུག་ར། ཨ་ནི་མིག་གཤག་བཅོས་འདི་ཡག་ཤོས་འདི་བཏང་རོགས་བྱེད་ལབ་ནས་ང་ལ་སབ་སི་ཀ་རའི་བར་གང་ཟག་གིས་ལབ་སོང་། ཨ་ནི་ངེད་ཀྱིས་སང་ཉིན་ཁོ་ཅེག་ཨབ་བྱེད་ག་ཁྲིད་འགྲོ་གི་རེད། བོ་ཌི་ཅེག་ཨབ་བྱེད་ག་ཡོད། སང་ཉིན་འགྲོ་ཡ་རེད། ཨ་ནི་གཟའ་མིག་དམར་ལ་ཨེ་པོའིན་མེན་རེད། ཁོ་མིག་གཤག་བཅོས་བཏང་ཡ་ཡོད། ཨ་ནི་ང་ཚོ་350,000བྱེད་བ་ཡོད་ར། འོ་འདི་མིག་གཤག་བཅོས་ཡག་ཤོས་འདི་བཏང་ཡ་ཡིན། ད་ལྟ་35གི་རོབ་ཙམ་ཅིག་སླེབས་ཡོད་རེད། སྙིང་རྗེ། ད་ཁོ་མགོ་ཚོས་ཡོད་རོ། འགྲིག་གོ་འགྲིག་གོ་འགྲིག་གོ། ཁྱེད་མར་ཁྱེད་མར། ད་ཁོ་རང་ཨེཊ་ལིསཊ་ཧ་ད་གོ་རོ། གི་ད་པེ་ཤ་ཨི་ཀམ་འགྲོ་ཤི་ལས་ཤ། ད་ཁོ་དུས་ལྷོད་ལྷོད་བྱས་ཉལ་ཡ་ར་ཡིར། གི་སང་ཉིན་ད་མིག་གཤག་བཅོས་བཏང་ཡ་ར་གོ་རོ། ཁ་སང་ང་ཚོ་སྐད་ཆ་ལ་ག་བྱུང་ལབ་ན་སྟོང་ཕྲག་དང་པོ་ད་8,000རོ། རྗེས་ལ་ནི་15,000བར་དུ་སླེབས་རེད། ཡིན་ན་ཡང་ད་མི་གཞན་དེ་ཚོ་གིས་ག་ལབ་གོ་ལབ་ན་ལྟད་མོ་ལྟ་མཁན་དེ་ཚོ་གིས་མིག་གཤག་བཅོས་བཏང་བ་ཡིན་ན་ཡག་ཤོས་དེ་བཏང་རོགས་བྱེད་ལབ་གོ། ཁ་ཅང་མིག་ལ་གལ་ཆེན་པོ་རོ། འོ་དེ་གཅིག་བཏང་དུས་སྐབས་སུ་རྗེས་གོ་ནི་གོ་ནི་བརྗེད་ཡོད་མ་ར། ལན་གཅིག་བླུགས་ན་བླུགས་ཚར་གཅིག་རེད། འོ་བྱས་ནས་ཡག་ཤོས་དེ་བཏང་རོགས་བྱེད་ལབ། ཨ་ནི་ཨ་ཅག་ང་ཚོ་སང་ཉིན་འཛོམས་མེར། སང་ཉིན་འཛོམས་མེར་དུ་ལོ། སང་ཉིན་ང་ཚོ་འགྲོ་བར་ད་ཡི་ག་ལ་ར་གུ་ཏ་སྨན་ཁང་ལ། ཧོ་ལ། ལོ། ད་ང་ཁོ་ལ་ང་ཁ་ཆེ་ནི་འདི་ལི་འདི་ལོག་པ་ཡ། ཁ་ཆེ་ན་ང་རང་སེམས་པ་བཟོད་མི་འདུག་ཡ། རེད་རེད། དཔེ་ཡག་པོ་རེད་ལ། གནས་རེད། མ་རེད། ཁོ་འགྲོ་ལ་ང་སེམས་པ་བཟོད་མི་འདུག་ཁ་ཆེ་ན་ང་ཁ་ཆེ་འདི་ང་ཐ་མ་ཅིག་ཁོ་བུ་དེ་དེ་ལ་ང་རོགས་པ་ཆགས་ལེ་དེ་དེ་དཀའ་ལས་འགྲོ་སྤྲད་སོང་། རེད། ང་དེ་རྒྱབ་ནས་འགྲོ་ར་ད། ཨུ་ཚུགས་རྒྱབ་ནས། ཨུ་ཚུགས་རྒྱབ་ནས་རྒྱབ་ལ་འགྲོ། ཁོ་ལས་ཀ་བྱེད་ས་དེར་འགྲོ་ར་ད། དེ་དུས་ངས་གཞི་ནས་མཐོང་སོང་། ཁོ་སྐྱོ་བཟོས་དེ་དོ། ཨ་ནི་ང་གཞི་ནས་སྙིང་རྗེ། ཨ་ནི་ང་དངོས་གནས་སྙིང་རྗེ། ང་སྙིང་རྗེ་རྒྱུ་མཚན་ག་ལབ་ན། ཁོ་ཞིག་དཀའ་ལས་རྒྱག་རྒྱུ་དེ་ལ་མཐོང་ནས། ཁོ་འོ་དེ་དུས་མེ་ཨེ་འདྲས་འདུག་རོ། ཨ་ནི་འོན་ཀྱང་ཅིག་བཟོས་དེ་ཞིག་ཨུ་ཚུགས་རྒྱབ་ནས་ཐལ་ལ་སུ་པས་བསྡད་དེ་ཞིག་ཨ་ནི་ང་སྙིང་རྗེ་སི་ཡོ། འོ་འདི་ཕྱིན། ཨ་ནི་སང་ཉིན་འགྲོ་ཡར་ད། བོ་ཌི་ཅེག་ཨབ་བྱོས་གཙང་མ་གཙང་མ། སང་ཉིན་སླེབས་ཡར་ད་ལོ། ད་ཡག་ཤོས་དེ་སྨན་བཅོས་བཏང་ཡ་རེད་ཁོ་རང་། ད་དེ་པེ་ཤ་འབྱོར་སོང་། གཞན་པ་ངས་རྙེད་ནས་སྒོར་མོ་8000ལ་ས་ང་ཡིད་ཆེས་མ་སོང་། མིག་ཡག་པོ་ཆགས་ན་སེམས་པ་སྐྱིད་པོ་ཆགས་ཀྱི་ར། ཁྱེད་མར་ད་ཁྱེད་མར་ད་ཁྱེད་རང་མིག་དྲག་འགྲོ་གི་རེད་ད། ལོ། ཨོ་ཡ། ད་ཧང་གོ་དེ་ཧང་གོ་དེ་འདི་རློན་པོ་ཆགས་ཤག་དགོངས་དག་ལ་ཡིན་ཡོ། ཨོ་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཧོ། སྔོན་མ་ངས་ཊི་ཤར་ཉོ་ཡིན་འདུག་མ་རེད། བདེ་བོ་རོ། ད་ལྟ་ག་ཡོད། ད་ལྟ་ར་འདི་སྦག་སྦག་བཅོས་ཡོད། ཨ་ལེ་ལེ། ད་ལྟ་ཡང་འགྲོ་བི་འདི་ཡོད་རང་། ང་འདིར་འགྲོ་ཇི་ཆ་རང་རོ། ཨ་ལེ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 ། ཨོ་ལ། གར་ཁྱེར་དེ་ལག་པ་ལ། འདི་ཇ་པ་ནི་མིག་གི་ཊི། ཨ་ལེ། གྲོགས་པོ་ཡག་པོ་ཡོད་ས་རེད་ད་རང་ལ། ཇ་པ་ནི་ཕལ་ར་དོ། Oh my god. འགྲོ་བི་ཤི་ཇ་དངོས་གནས་ཁོ་ར་ལམ་ཁ་དཔེ་སྡུག་ཅག་ཌི་སི་ཊྲོའི་ཆགས་འདུག་ད། ད་འགྲོ་བི་ཤི་ཇ་ལམ་སྔོན་མ་ཨེ་འདྲ་འགྲོ་རྒྱུ་རོ། ད་དེ་ནས་ཡར་འགྲོ་གི་རོ། འགྲོ་བི་ཤི་ཇ་ལམ་སྐོར་ཡོད་མ་རེད། ད་ལོ། འདི་པུ་ར་རྡོ་ཆགས་ས། ད་དེ་ནས་མ་ཚང་མ་ལུག་ཚར་འདུག་ད་पिक्चर अभी बाकी है मेरे दोस्त। ད་སི་ད། ཆུ་གི་ཌི་སི་ཊྲོའི། ཆུ་གི་ཌི་སི་ཊྲོའི། སི་ད། འགྲོ་བི་ཤི་ཇ། ཆུ་གི་ཌི་སི་ཊྲོའི། ད་སི་ད། ད་ག་ལ་ཡིན་པས། पिक्चर अभी बाकी है मेरे दोस्त ལ་ས། ཨེ་འདྲ་རེད་ད། ཨོ་ཁེ། ཆར་པ་དེ་གི་ཡོ་རློན་པ་རློན་ངེས་བཟོས་ཤིག་འདུག་ཨ་ནི་རློན་པ་ཆགས་རོ། ཨ་ནི་གཟུགས་པོ་གྲང་གི་འདུག་འོ་འདུག་ཅག་ཨོ་ཁེ་གའི་སི། ཨ་ནི་ཚང་མ་ལོ་ཨ་ནི་ཁོ་རང་ཨ་ཁུ་ལགས་ལ་རང་ཚོ་པེ་རེ་བྱེད་རོགས་གྱིས། ཁོ་ཅིག་མིག་ག་ཅིག་སར་ཇི་རི་སག་སེ་སི་ཕུལ་ཡོང་བ་ཤོག་ཡ། Okay, guys. Ciao, ciao. Bye. Take care.